ད་ག་རེ་ཞུ་དགོས་རེད། མི་སྒེར་ལ་ཞུ་ཡ་དེ་ལ་ཉེ་པོ་ཞེ་དྲག་ཡོད་མ་རེད། ཁོ་རང་ད་མི་ཐུག་ས་མིན་པོ་ཡོད་པ་འདྲ། རེད་རེད། འདྲ་ཡིན་ན་མི་སྒེར་བཀའ་མོལ་གསུང་ཏོག་ཙམ་ངོ་ཚ་པོ་གནང་དགོས་ཀྱི་རེད། ང་ཡང་ཁོ་རང་མཇལ་མྱོང་མེད། རེད། ཨ་ནི་ད་ཁོང་གིས་ག་རེ་གསུང་གི་རེད་ཟེར་ན། ད་ཁོ་རང་གི་གློག་བརྙན་དེ་རང་གིས་འགྲེལ་བཤད་རྒྱབ་ཀྱི་འདུག་དེ་དུས། ཨ་ལས། ཨོ་འཇིགས་མེད་ལགས་རྒན་ལགས་ཨ་མདོའི་སྐད་ལ་ཡག་པོ་མཁྱེན་གྱི་ཡོད་པ་རེད། རེད། ཨ་མདོའི་སྐད་དང་ལྷ་ས་སྐད་རེད། ཨོ་ཙི། རེད་ད། ད་ཕ་རིས་ལ་ཁོང་ཚོ་ལྷག་པར་དུ་ཨ་མདོ་སྐད་ལ་དོ་སྣང་གནང་གི་རེད། ད་ཨ་མདོ་ལ་གློག་བརྙན་དཔེ་མང་པོ་ཆགས་པ་རེད་བ། ད་དཔེ་མང་པོ་ག་རེ་ཞུ་དགོས་རེད། བཟོས་པ་རེད་བ། རེད་རེད་རེད། ལགས་སོ། ཚིགས་བཅད་ལྔ་པ་རེད་བ། བློ་གྲོས་ཆེན་པོ་རྒུད་ན་ཡང་། ལྷག་པར་བློ་གྲོས་སྟོབས་ལྡན་འགྱུར། རི་དྭགས་རྒྱལ་པོ་བཀྲེས་པ་ན། གླང་ཆེན་སྐྱེ་བོ་མྱུར་དུ་འགེམ། རྒུད་ཟེར་ན་ཉམས་རེད་བ། རེད་ལ། ཉམས་རྒུད། ཞུས་ཙང་ད། གལ་སྲིད་བློ་གྲོས་ཡོད་པའི་མི་གཅིག་ད་གཅིག་བྱས་ན་ད་སྐྱོ་པོ་འགྲོ་གི་ཡིན་ན། སྐྱོ་པོ་འགྲོ་གི་ཡིན་ན་ད་དབུལ་པོ་རེད་བ། དེ་ནས་ལྷག་པར་བློ་གྲོས། ད་དེ་དུས་ཁོ་རང་གི་བློ་གྲོས་དེ་ཤུགས་ཆེ་ཡ་འགྲོ་གི་རེད་བ། རེད་ལ། སྟོབས་ལྡན། ནས་ད་ལྟ་དཔེ་ཅིག་བཞག་འདུག་ཨ། རི་དྭགས་རྒྱལ་ད་མི་དེ་འདྲའི་སེང་གེ་ནང་བཞིན་རེད། རི་དྭགས་རྒྱལ་པོ་ཟེར་ན་སེང་གེ་རེད་བ། རེད་ལ། བཀྲེས་པ་ཟེར་ན་གྲོད་ཁོག་ལྟོགས་པ། རེད་ལ། རེད་བ། རེད་རེད། སེང་གྲོད་ཁོག་ལྟོགས་ན། ད་གླང་ཆེན་གླང་པོ་ཆེ་རེད་བ། ཨེ་ལི་ཕེན་ཊི། སྤྱི་བོ་ཟེར་ན་མགོ་རེད་པས། དབུ། སྤྱི་བཏང་འདི་རེད་བ། ཨོ་ལ། གྲོད་ཁོག་ལྟོགས་སོང་ན་གླང་པོ་ཆེ་ད་བསད་ཐུབ་ཀྱི་རེད། ཨོ་ལ། མགྱོགས་པོ་བསད། མྱུར་དུ་འགེམ། འགེམ་ཟེར་ན་འགེམ། འགེམ་ཟེར་ན་བཏུལ་ཐུབ་ཀྱི་རེད་གསུང་མེད་གསུང་གི་རེད་བསམ་གྱི། བཏུལ་ཟེར་ན་བསད་པ། ཨ་ལས། འཇིགས་མེད་ལགས་འདི་མཁྱེན་གྱི་རེད་པ་ལ། བཏུལ་བ། བཏུལ་རེད་པས། ཁྱེད་རང་གིས་གསུང་ཡ་འདི་དག་ཆ་ག་འདྲས་ཡིན་ན་ལ། ཕའོ་ར་ཏ་བཏགས་རྟ་ལ། མ་རེད་མ་རེད། ཕའོ་ར་ཏ་བཏགས་རྟ་ཞབས་ཀྱུ་ཏུ་ལ་བཏུལ། དེ་མ་རེད་ལ། ཨ་ལས། གཅིག་གསུང་གི་རེད་པ། དགྲ་བོ་བཏུལ་གསུང་ཡ་ཅིག་བཀྲེས་ཟེར་ན་བཀྲེས་སྐོམ་གསུང་གི་རེད་པ། ལྟོགས་སྐོམ། བཀྲེས་པ། གྲོད་ཁོག་ལྟོགས་པ། བཀྲེས་སྐོམ་ཟེར་ན་hunger and thirst རེད་པས། ལྟོགས་པ་སྐོམ་པ། འདི་ཟེར་ད་སྟོབས་ལྡན་ཟེར་ན་མཁྱེན་གྱི་རེད་པས། སྟོབས་ཟེར་ན་ཤུགས་རེད་བ། སྟོབས་ཟེར་ན་ག་འདྲས་ཞུ་དགོས་རེད། ཤུགས་དང་གཅིག་པ་གཅིག་རྐྱང་ད་མ་རེད། འདི་གསུང་ཚུལ་ཅིག་རེད། འཇིགས་མེད་ལགས་ཀྱང་གོ་བ་ལེན་ཐུབ་འདུག་ཅིག་ཟེར་ཨ། མི་དེ་སྟོབས་ཆེན་མདོག་ཁ་པོ་ཞིག་འདུག་མི་དེ་སྟོབས་ཆེན་པོ་ཞིག་འདུག་ཡིན་ནའི་ཤུགས་ཅང་མི་འདུག་ཨ་ལས། སྟོབས་ཟེར་ན་གཟུགས་བྱད་གང་འགྲོ་རེད། མི་དེ་འདུག་བལྟས་པ་ཡིན་ན་ཡོད་རེད་པ། སོ་སོའི་གཟུགས་པོའི་བཟོ་ལྟ་ཅིག་ཡོད་རེད་པ། ཅིག་སྟོབས་ཆེན་པོ་འདུག་པ། ཅིག་ཆེན་པོ་ཡོད་པ། རྒྱགས་པོ་ཡོད་པ། ཨ་འདྲས་ཅིག་སྟོབས་ཆེན་པོ་ཟེར་བ། ཨ་ལས། ཡིན་ནའི་ལས། འདུག་སྟོབས་ཆེན་པོ་འདུག་ཡིན་ནའི་ཤུགས་མི་འདུག་ཨ་ལས། ཤུགས་ཟེར་ན་ཅིག་ག་འདྲ་ཞུ་རེད། པ་ཝར་རེད་པས།